ཡུཀ་རེན་དུ་ཨུ་རུ་སུའི་བཙན་རྒོལ་དམག་འཐབ་ཀྱི་གསེང་ནས་ཡུཀ་རེན་གྱི་བཟའ་བཅའི་ཐོན་སྐྱེད་ལ་རྒོལ་རྡུང་དང་འཚེ་བ་མེད་པར་བྷ་ལེག་མཚོའི་མཚོ་ཐོག་ནས་རྒྱལ་སྤྱི་ལ་རེ་ཞིག་ཨུ་རུ་སུས་བཏང་བཅུག་པ་དེ། ཟླ་བ་སྔ་མར་ཨུ་རུ་སུས་བཅད་པའི་རྗེས་ལ་ཡུཀ་རེན་ནས་བཟའ་འབྲུ་རྒྱལ་སྤྱི་ལ་གཏང་རྒྱུའི་གནད་ཡོད་གྲུ་ཁ་གཞན་དག་དང་། འབྲུ་མཛོད་དང་དོས་ཁང་སོགས་ལ་ཨུ་རུ་སུས་དྲག་ཏུ་རྒོལ་ནས། རྒྱལ་སྤྱིའི་ས་ཁུལ་མང་པོར་བཟའ་བཅའི་མཁོ་སྤྲོད་ཆད་པ་བཟོ་བཞིན་པའི་སྐབས་འདིར། ཁ་སང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་སུ་རྒྱལ་སྤྱིའི་བཟའ་བཅའི་བདེ་འཇགས་སྐོར་ལ་ཚོགས་འདུ་ཞིག་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་གྱིས་གཙོ་སྐྱོང་གནང་ནས་གསུངས་པར། Every member of this council. ལྷན་ཚོགས་འདི་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཀུན་གྱིས་ཨུ་རུ་སུ་ལ་ད་མཚམས་ཞོག་བྷ་ལེག་མཚོ་ཁ་ལ་འཁྱེར་ནས་བསླུ་བྲིད་བྱེད་ཡ་མཚམས་ཞོག་འཛམ་བུ་གླིང་གི་ཉམ་ཐག་ཤོས་འབེན་ལ་བཙུགས་ཡ་མཚམས་ཞོག་བླང་དོར་དང་རྒྱུ་མཚན་བྲལ་བའི་དམག་འཐབ་འདི་མཚམས་ཞོག་ལབ་དགོས་ཀྱི་ཡོད་རེད་གསུངས་ནས། རྒྱལ་སྤྱིའི་ཞི་བའི་མི་མང་ལ་ལྟོགས་ཤིའི་དཀའ་ངལ་བཟོ་ཡ་ནི་དམག་གི་སྒྲིག་ཁྲིམས་འགལ་བའི་ཉེས་སྤྱོད་ལ་བརྩིས་སྲིད་པའི་ལོ་ལྔའི་གོང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་དེས་གྲོས་ཆོད་བཞག་ཡོད་པ་དེ་ཡང་བསྐྱར་བླངས་ནས་གསུངས་པར། Nearly 90 countries. མུ་གེ་དང་ལྟོགས་ཤི་ཐེབས་ཡག་གི་གནས་སྟངས་དང་བཟའ་བཅའ་དམག་འཐབ་ཀྱི་མཚོན་ཆར་འགྱུར་ཡག་མཚམས་འཇོག་བྱས་དོན་ལ། ང་ཚོས་ཟིན་བྲིས་དང་བཀྲམ་པའི་ཟུང་འབྲེལ་གསལ་བསྒྲགས་གསར་པ་ཞིག་ལ་ཨ་རི་ཐེ་བའི་རྒྱལ་ཁབ་90་མ་ཟིན་ཙམ་གྱིས་ས་ཡིག་བརྒྱབ་ཟིན་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཀུན་གྱིས་ཡིན་ནའི་ས་ཡིག་བསྐྱོན་པ་ངས་ཀུན་ལ་འབོད་སྐུལ་ཞུ་གི་ཡོད། བཀྲེས་སྐོམ་མཚོན་ཆ་བཟོ་རྒྱུ་ཡོད་མ་རེད་ཞེས་འབོད་སྐུལ་གནང་སོང་། ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱིས་ཉིན་ཤས་ཀྱི་གོང་དུ་གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཚོ་དང་ཚོགས་འདུ་ཞིག་འཚོགས་ནས། གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཚོ་ལ་ཡུཀ་རེན་གྱི་ཚབ་ལ་བཟའ་འབྲུ་ཨུ་རུ་སུའི་རིན་པ་མེད་པར་སྐྱེལ་ཆོག་ཆོག་ཡིན་ལུགས་བཤད་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་སུ་རྒྱལ་སྤྱིའི་བཟའ་བཅའི་སྐོར་ལ་བཀའ་བསྡུར་གྱི་སྐབས་སུ། ངལ་སེལ་ལས་དོན་གྱི་མཁས་པས་ད་ལྟ་དཀའ་ངལ་འཕྲད་པ་ནི་མི་ཀུན་ལེགས་པར་གསོ་ཐུབ་པའི་ཁ་ལག་འདང་ང་མེད་པའི་དཀའ་ངལ་མིན་པར། དམག་དང་འཁྲུག་རྩོད་ཀྱི་རྐྱེན་གྱིས་རྒྱལ་ཁབ་མང་པོར་ལྟོགས་ཤི་མ་ཐེབས་པར་གསོན་པོར་ལྷག་ཐུབ་པའི་ཁ་ལག་འདང་ང་མེད་པའི་དཀའ་ངལ་ཡིན་པ་གསུང་གི་ཡོད་པ་རེད་འདུག་རྒྱལ་སྤྱིའི་ངལ་སེལ་ཚོགས་ཆུང་IRC་གི་འགོ་འཛིན་ཌེ་བིད་མི་ལི་བན་གྱིས་ཁ་སང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ལ་སྙན་སེང་གནང་པ་ཞིག་ལ། Every single assessment has the same list. དཔྱད་ཞིབ་ཀུན་གྱི་ནང་ལ་གཅིག་པ་ཐོན་གྱི་ཡོད་རེད། སོ་མ་ལི་ཡ། ཨབ་གྷ་ནི་སི་ཐན། ཡེ་མེན། ནའི་ཇེ་རི་ཡ། ལྷོ་སུ་དཱན། སུ་དཱན། བུར་ཀི་ན་ཧྥ་སོ། ཧེ་ཏི་སོགས་པ་བཟའ་བཅའི་བདེ་འཇགས་མེད་ས་ཀུན་གྱི་རྐྱེན་རྩ་དེང་སང་དམག་དང་འཁྲུག་རྩོད་ལ་ཐུག་པ་ཞིག་དང་། གནམ་གཤིས་ལ་འགྱུར་ལྡོག་གིས་སྡུག་ལ་བཏང་པ་ཞིག་བསམ་ཚུལ་གཅིག་མཐུན་བྱུང་གི་ཡོད་རེད། བཟའ་བཅའི་བདེ་འཇགས་མེད་པ། བཟའ་བཅའི་ལྟེམ་ཆ་མེད་པ་ཟེར་དུས་བཀྲེས་སྐོམ་དང་ལྟོགས་ཤིའི་དཀའ་ངལ་ལ་འཇམ་རྩིས་རེད་ཞེས་སྙན་སེང་གནང་སོང་།